ཡ། བོད་རྒྱལ་ལོ་གྲྭ་ཚང་ཆེན་པོ་དེ་ནང་ལ་བཞུགས་པའི་ཚོགས་མི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། རྣམ་པ་ཚོ་ཉིན་དེའི་སྒང་དེ་ལ་ཡ་བོད་ཀྱི་རྒྱལ་དར་བྱས་པའི་པར་གཉིས་བསྐུར་བཞག་ཡོད། པར་དང་པོ་དེ་ནང་ལ་ཡ་བོད་ཀྱི་རྒྱལ་དར་དེ་ག་འདྲས་སེ་ཡོད་པ་དང་། པར་གཉིས་པ་དེ་ནང་ལ་ཡ་བོད་ཀྱི་རྒྱལ་དར་ཡོད་པ་གི་ཟུར་གཅིག་ཅིག་མར་ཚར་བསྡད་ཀྱི་འདུག་དེའི་པར་ཅིག་ཡ་བཏང་བཞག་ཡོད། ད་དེ་རྣམ་པ་ཚོ་ཉིན་དེ་ནང་ལ་བཏང་དགོས་དོན་འདི། ཨ་ནི་ག་རེ་བྱས་ནས་བཏང་ཡིན་ན་རྣམ་པ་ཚོ་དགོངས་སྲིད་པ། འདི་པར་འདི་ཁ་སང་། དེ་གནས་ཚུལ་འདི་ཁ་སང་བྱུང་བ་ཅིག་རེད་ཤག་ཁ་སང་ད་སྤེན་པ་ཚེ་རིང་རྩ་བའི་དོན་དག་ཡུ་རོབ་ལ་འདུག་སེ་ཕྱོགས་བསྐྱོད་ཕེབས་དང་ཕེབས་བཞིན་པ་ཡིན་པ་སོང་ཙང་། དེ་འདྲའི་ཅིག་གཏམ་བཤད་ཅིག་གནང་ས་ཅིག་ལ་ཡ་ནི་འདུག་བྱུང་བ་ཅིག་རེད་ཤག་ཅེས་ཞུ་གི་ཡོད། ཨ་ནི་ད་ཉིན་འདི་རྣམ་པ་ཚོ་བཏང་དགོས་དོན་དེ་ག་རེ་རེད་ཞུ་བ་ནི། ད་རྒྱལ་དར་ཟེར་བ་འདི་ང་རང་ཚོ་བོད་མི་ས་ཡ་དྲུག་གི་ཡ། རྒྱལ་ཁབ་ཀྱི་ད་རྒྱལ་དར་རེད་བ། ང་ཚོ་བོད་མི་ས་ཡ་དྲུག་ཐུན་མོང་ལ་ཡ་དག་པའི་ནི་བོད་ཟེར་རྒྱལ་ཁབ་ཅིག་ང་ཚོ་ལ་ཡོད་བསྡད་པ་ཅིག་དང་། བོད་ཟེར་ས་ཆ་འདི་ད་འདི་གི་ས་ཁྱོན་འཛམ་བུ་གླིང་ནང་ད་ས་ཁྱོན་ཆེ་གྲས་ཅིག་ཡིན་པ་དང་། རྒྱལ་ཁབ་འདི་མཚོན་པའི་རྒྱལ་དར་ཟེར་ཞིག་ཡོད་བསྡད་པ་ཅིག་རེད་བ། དེ་ལ་ཡ་ང་རང་ཚོ་ཆོས་ཕྱོགས་ཀྱི་ཐོག་ནས་ད་འགྲེལ་བཤད་ཞེ་པོ་ཅིག་བརྒྱབ་པ་ཡོད་རེད་བ། ཨ་ནི་དེ་ཙམ་མ་ཡིན་པར་ང་རང་ཚོ་ལ་ཡ་རྒྱལ་གླུ་ཟེར་བ་ཅིག་ཡོད་བསྡད་པ་ཅིག་དང་། ཨ་ནི་རྒྱལ་དར་ཟེར་ཡོད་བསྡད་པ་དང་། རྒྱལ་དར་དང་རྒྱལ་གླུ་ཡོད་པ་ཙམ་མ་ཡིན་མ་ཚད། ཨ་ནི་དེ་རྒྱལ་ཁབ་དེ་ཨ་ནི་གང་ལ་དབང་བའི་མི་རིགས་ཟེར་ན་ད་མི་མང་ཡོད་བསྡད་པ་དང་། མི་མང་དེ་གས་དེ་ཐུན་མོང་དུ་ཡ་ཨ་ནི་བརྡ་སྤྲོད་སྐད་ཅིག་ཡོད་བསྡད་པ་དང་། སྐད་དེ་ཨ་ནི་ཡི་གེ་ཡོད་བསྡད་པ་དང་། ད་ང་ད་ཆས་གོས་ད་གོམས་གཤིས་མང་པོ་ཡོད་བསྡད་པ་རེད་བ། དེའི་ནང་གི་ད་རྒྱལ་དར་ཟེར་དེ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་རྒྱལ་དར་དེ་མར་ད་རྒྱལ་དར་ཆ་ཚང་མར་ཚར་ཡོད་མ་རེད། གང་ལྟར་ཟུར་ཅིག་མར་ཚར་རེད། དེ་ཡ་ཨ་ནི་རྟགས་དང་རྟེན་འབྲེལ་གྱི་ཐོག་ནས་ཞུས་པ་ནི་ཏག་ཏག་ཞིག་མ་བསྡད་པ་འགྲོ་ཡི་སོ་སོ་གི་མཐོང་བསྡད་ཀྱི། ད་ངས་དེ་ཡང་སྤེན་པ་ཚེ་རིང་གིས་མར་ཚར་བཅུག་རེད། དེ་འདྲ་ཡིན་རྩ་བ་ཡིན་ཞུ་གི་མེད། རྣམ་པ་ཚོ་གསན་འཇོག་མ་ནོར་བ་གནང་རོགས་གནང་། གང་ལྟར་སྤེན་པ་ཚེ་རིང་ད་སྲིད་སྐྱོང་རྐུབ་བཀྱག་ལ་སླེབས་ནས་ལོ་གཉིས་འདུག་སེ་བྱས་ད་འགྲོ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 ་བྱེད་ཀྱི་ཡོད་རེད། ད་ལྟ་སྤྱི་ཟླ་10་པ་རེད། ཨ་ནི་སྤྱི་ཟླ་5་པ་ལ་ལོ་གཉིས་བྱེད་ཀྱི་ཡོད་དུས། ད་ལོ་གཅིག་དང་ཕྱེད་ཀ་ལོ་གཉིས་ནང་ཚུན་ལ་ཡ་ཐེངས་མ་གཉིས་གནས་ཚུལ་དེ་འདྲ་བྱུང་བ་རེད། ཁ་སང་ཉི་མ་ཨ་རི་ལ་ཡ་ཡང་གནས་ཚུལ་དེ་འདྲ་ཅིག་བྱུང་ཡོད་རེད། རྣམ་པ་ཚོ་གིས་ད་རྣམ་པ་ཚོ་དྲན་པ་བརྟན་པོ་ཡོད་པ་དང་། ནམ་རྒྱུན་ནས་ཆབ་སྲིད་ལ་དོ་སྣང་གནང་གི་ཡོད་པ་ཡིན་ན་དེ་འདྲ་ཅིག་བྱུང་བ་རྣམ་པ་ཚོ་གིས་མཁྱེན་གྱི་རེད། ད་མ་དོ་སྣང་མ་གནང་མཁན་ཅིག་ཡིན་པ་ཡིན་ན་ནི། ཁ་སང་ཉི་མ་ཨ་རི་ལ་དེ་འདྲ་ཅིག་བྱུང་ཡོད་རེད། དེ་འདྲ་ཡིན་དུས་ད་དེ་ཚོ་ཡག་རྟགས་ཅིག་ངས་མཚོན་གྱི་མེད་ཅེས་ཞུས་སོང་ཙང་། དེ་ཚོ་གོ་སྒྲིག་གནང་མཁན་ཚོའི་ངོས་ནས་ཁོ་རང་ཚོ་ལ་རྒྱལ་དར་དགོས་ཀྱི་ཡོད་པ་དང་། རྒྱལ་དར་བེད་སྤྱོད་བྱེད་དགོས་ཀྱི་འདུག་བསམ་ན། ཨ་ནི་སྔོན་ཚུད་ནས་ཡང་རྒྱལ་དར་ཚོ་ཡག་པོ་བྱས་ནས་ཕར་དཔྱང་དགོས་ཡོད་ན་རེད། ཨ་ནི་ཅིག་ཐག་པའི་གི་ཐག་པ་ཟེར་ད་སྐུད་པ་དེ་འདྲ་གི་འཚེམ་དགོས་ཡོད་ན་རེད། ཡང་སྦྱར་རྫས་དེ་འདྲ་གི་སྦྱར་དགོས་ཡོད་ན། ག་རེ་བྱེད་དགོས་ན་ཁོ་ཡག་པོ་ཅིག་བྱེད་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། དེ་མིན་པའི་ཨ་ནི་ལས་རིམ་འགོ་ཚུགས་པའི་ཚར་ནས་ལས་རིམ་གྱི་བར་དེ་བ་ལ་ད་མང་ཚོགས་ཀྱིས་དོ་སྣང་བྱེད་བསྡད་ཡོད་རེད། ཨ་ནི་པར་དང་བརྙན་དང་ཚང་མ་ཡོད་དུས་དེ་འདྲའི་ཅིག་དཀྱིལ་ལ་ཡ་རྒྱལ་དར་ཚར་བསྡད་དེ། ཨ་ནི་མང་ཚོགས་ཀྱིས་ཡ་གོ་སྒྲིག་བྱེད་མཁན་ཚོ་ལ་ཡ་འཕྱ་སྨོད་བཏང་ཡས་ཅིག་དང་། དེ་ཙམ་མ་ཡིན་པ་གཏམ་བཤད་བྱེད་མཁན་ཚོ་ཁོ་རང་ཚོ་ཡིན་པ་ཡིན་ན་ཡང་རྟགས་དང་རྟེན་འབྲེལ་ལ་འདུག་སེ་གནོད་བསྡད་ཡས་ཅིག་དང་། ཁོག་པ་ནང་ལ་དོན་མེད་ཀྱི་རྣམ་རྟོག་དེ་འདྲ་སླེབས་བསྡད་དེ་འདྲ་ཡོང་གི་རེད་བ། སྤྱིར་བཏང་རྒྱལ་དར་ཟེར་ཡིན་དེ་འཛམ་བུ་གླིང་ག་བ་ཡིན་པ་ཡིན་ན་རྒྱལ་དར་ཡོད་བསྡད་པ་ཅིག་རེད། ད་རྒྱལ་དར་དང་དར་ཆ་གཉིས་ཁག་ཁག་རེད། རྒྱལ་དར་ཡིན་ན་དར་ཆ་ཡིན་པས་ཁྱབ། དར་ཆ་ཡིན་ན་རྒྱལ་དར་ཡིན་པས་ཁྱབ་ཀྱི་མ་རེད་བ། དེ་འདྲ་ཡིན་ན་རྒྱལ་ཁབ་ཟེར་ཡས་དེ་ཨ་ནི་རྒྱལ་ཁབ་རང་གི་གཅེས་ནོར་ཡིན་པ་དང་། གཅེས་ནོར་ཡིན་དུས་ཨ་ནི་དེ་ཚང་མས་ཀྱི་ཡ་གལ་ཆེན་པོ་བརྩི་དགོས་ཀྱི་རེད་བསམ་གྱི་འདུག་རྒྱལ་དར་ཟེར་ཡས་དེ་ཨ་ནི་བེད་སྤྱོད་བྱེད་མ་བྱེད་ཟེར་སོ་སོའི་འདོད་པ་རེད། བྱེད་ཚར་བའི་རྗེས་ལ་བེད་སྤྱོད་ཡང་དག་པ་ཞིག་བྱེད་ཡས་དང་། དུས་རྟག་ཏུ་ཡ་ཅིག་ས་ཆ་ཡིན་པ་ཡིན་ན་མཐོ་ས་ཅིག་ལ་ཡ་བཞག་དགོས་ཡས་འདི་གལ་ཆེན་པོ་རེད་ཅེས་ཞུ་གི་ཡོད། དེ་ཞུ་དགོས་དོན་འདི་ཡང་ད་འཛམ་བུ་གླིང་གི་རྒྱལ་དར་མང་པོ་ཅིག་གི་ད་ཁྲིམས་ང་ཤེས་ཀྱི་མེད། གང་ལྟར་རྒྱ་གར་གྱི་རྒྱལ་དར་དང་འབྲེལ་བའི་རྒྱ་གར་ལ་ཁྲིམས་མང་པོ་ཞེ་པོ་ཅིག་ཡོད་རེད། དེ་ནང་ལ་ལྟ་བས་ན་ཁོ་ཚོའི་རྒྱལ་དར་དེ་ག་དུས་ཡིན་ན་ཡ་བེད་སྤྱོད་དང་པོ་ཉིད་ནས་རྒྱལ་དར་འགྲོ་ཡིན་ན་རྒྱ་གར་ཡིན་ན་བེད་སྤྱོད་བྱེད་ཆོག་པ་དང་མ་ཆོག་པ་དེ་འདྲ་ཡོད་རེད། བྱེད་ཆོག་པ་ཡིན་པ་ཡིན་ན་ཡང་རྒྱལ་དར་དེ་གཡས་ལ་ཕྱོགས་ལ་ཡ་བླང་དགོས་ཀྱི་ཡོད་པ་དང་། བླང་དགོས་ཀྱི་ཡོད་པ་དང་ནི། ཅིག་སྲིད་འཛིན་དང་སྲིད་བློན་དང་ཆེས་མཐོའི་ཁྲིམས་ཞིབ་ཁང་གི་ད་ག་ལབ་དགོས་ཁྲིམས་དཔོན་ལབ་ར། མི་དེ་ཚོ་མ་གཏོགས་འདྲ་མི་འདྲ་གི་བེད་སྤྱོད་བྱེད་མ་ཆོག་པ་དང་། ཨ་ནི་མི་གི་ཕུང་པོ་ཆ་མཚོན་པ་ཡིན་ན་དམག་མི་དམག་ས་ལ་གྲོངས་པ་ཡིན་ན་ཁོའི་ཕུང་པོ་ལ་ཡང་རྒྱལ་དར་གཡོག་ཆོག་གི་ཡོད་པ་དང་། སྲིད་འཛིན་རེད། སྲིད་བློན་རེད། ཁྲིམས་དཔོན་རེད། ཉེན་རྟོག་པ་དེ་ཚོ་མ་གཏོགས་འདྲ་མི་འདྲ་གི་ཡང་ཕུང་པོ་ལ་ཡིན་ན་རྒྱལ་དར་གཡོག་མ་ཆོག་པ་དང་། ཨ་ནི་གཡོག་དགོས་ཀྱི་ཡོད་ན་ཆོག་མཆན་ཞུ་དགོས་པ་དང་། དེ་འདྲའི་མང་པོ་ཞིག་རེད་ར། ང་ཚོ་ད་ལྟ་བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལ་རྒྱལ་དར་དང་འབྲེལ་བའི་གནས་ཚུལ་གང་ཡང་མེད་པ་སོང་ཙང་ནི་ང་ཚོ་བར་སྐབས་ཤིག་ནས་རྒྱལ་དར་བེད་སྤྱོད་ལོག་པ་བཏང་མཁན་དེ་འདྲའི་བྱུང་ཡོད་རེད་ར། ལོ་ཤས་སྔོན་ལ་བྱུང་ཡོད་རེད། ཁ་སང་དེ་བ་ལ་བྱུང་ཡོད་རེད། རྣམ་པ་ཚོ་གིས་གཟིགས་ཡོད་རྒྱུ། ད་ངས་མི་རེ་རེ་ནས་མིང་བཏོན་དེ་ཚོ་ཡང་མི་གྲོངས་མཁན་ཅིག་ངོས་ནས་ཞུས་པ་ཡིན་ན་ཡང་ཁོ་རང་གི་ཉེས་པ་བསགས་རོགས་ཅིག་རེད་མ་གཏོགས་ར། ཕྱོགས་སུ་ཡོད་རེད་བསམ་གྱི་སོང་ཙང་ཚང་མས་ཀྱི་ཡང་འདི་ཚོ་ཐོག་ལ་དོ་སྣང་གནང་དགོས་ཏེ། ཨ་ནི་བར་སྐབས་ཤིག་ནས་རྒྱལ་དར་ལ་རིན་ཐང་མེད་པ་ཆགས་འགྲོ། ག་ལེ་ག་ལེ་རྒྱལ་གླུ་ལ་རིན་ཐང་མེད་པ་དང་ཨ་ནི་རྒྱལ་ཁབ་ཀྱི་སྐད་ཡིག་ལ་རིན་ཐང་མེད་པ་དང་། ག་ལེ་ག་ལེ་ང་རང་ཚོ་ཅིག་ཡུལ་གྱི་གོམས་པའི་ཆས་ལུགས་དང་ད་ག་རེ་འདི་ཚོ་ཚང་མ་ལ་རིན་ཐང་མེད་པ་ཆགས་ཡག་གི་དུས་ཚོད་ཅིག་སླེབས་མི་སྲིད་པ་དེ་འདྲའི་གལ་མ་རེད། སོང་ཙང་ད་ང་ཚོའི་སྤྱི་ཚོགས་ནང་ད་ལྟའི་ནས་ཆགས་ཟེར་ཡ། རྒྱལ་དར་ལ་ད་དེ་འདྲའི་ཆགས་ཡོང་དུས། ང་ཚོས་སྐད་ཅིག་མ་བརྒྱབ་པ་ཡིན་ན། དེ་ཡང་འདུག་བཞག་བཞག་པ་ཡིན་ན། གོ་དེ་གལ་ཡོད་མ་རེད་འགྲོ་ཞིག་རྩིས་མི་སྲིད་པ་གལ་མ་རེད། སོང་ཙང་དེ་ཚོ་ང་ཚོ་ཡིན་ཚང་མས་ཀྱི་ཡང་སྐད་ཅིག་རྒྱག་དགོས་ཡ་དེ་གལ་ཆེན་པོ་ཅིག་རེད་བསམ། དེ་འདྲའི་སྐད་ཅིག་བརྒྱབ་པ་ཡིན་ན་མ་འོངས་པ་ལ་གོ་སྒྲིག་བྱེད་མཁན་ཚོའི་ངོས་ནས་འོ་དེ་ཚོ་གཟབ་གཟབ་མ་བྱས་པ་ཡིན་ན། ཡང་སྤྱི་ཚོགས་དྲ་རྒྱ་ནང་པར་དང་བརྙན་ཐུང་སླེབས་པ་ཡིན་ན་མང་ཚོགས་ཀྱིས་འཕྱ་སྨོད་བྱེད་ཀྱི་རེད་བསམ་གྱི་གཟབ་གཟབ་གནང་གི་རེད། འོ་འདི་བྱས་ནས་ཞུ་གི་ཡོད། རྩ་བའི་དེང་སང་ད་ཅིག་སྤེན་པ་ཚེ་རིང་བར་སྐབས་ཤིག་ནས་ད་དང་པོ་སྲིད་འཛིན་སྲིད་སྐྱོང་འགོ་སྟོད་རྐུབ་བཀྱག་སྒང་ལ་ཡར་སླེབས་ཚར་སྐབས་དེ་བ་ད་ཁོ་ག་བ་ག་སར་འགྲོ། པར་དང་བརྙན་ཐུང་མང་པོ་ཅིག་སྤྱི་ཚོགས་ནང་མཐོང་ཡ་ཡོད་ར། དེ་ལ་བརྟེན་ནས་སྤྱི་ཚོགས་ནང་ལ་འཕྱ་སྨོད་བྱེད་མཁན་མང་པོ་བྱུང་། སྐྱོན་མང་པོ་བྱུང་། ནོར་འཁྲུལ་སྟོན་མཁན་མང་པོ་བྱུང་དུས། ད་བར་སྐབས་ཤིག་ནས་སྤེན་པ་ཚེ་རིང་ག་བ་འགྲོ་བ་ཡིན་ན་པར་དང་བཟོ་དེ་དཀོན་པོ་འདྲ་བོ་ཆགས། དམིགས་བསལ་གྱི་ཡ་ཁོ་རང་གི་སྐད་ཆ་བཤད་བསྡད་པའི་སྐབས་ཀྱི་ད་བརྙན་ཐུང་དེ་ཚོ་དཔེ་མི་སྲིད་པའི་ད་དེང་སང་དཀོན་པོ་ཆགས་བསྡད་འདུག་ཁ་སང་སྦེལ་ཇམ་ཆ་མཚོན་པ་ཡིན་ན་མང་ཚོགས་མཉམ་དུ་སྐད་ཆ་བཤད་དུས་ཚོད་ཡན་ཆད་སྤེན་པ་ཚེ་རིང་གིས་སྤྲད་མི་འདུག་ཡང་དར་ནག་ཚོགས་པ་ཁག་ཅིག་གིས་ཨ་ནི་ཁ་སང་སྤེན་པ་ཚེ་རིང་གིས་སྦེལ་ཇམ་ལ་གཏམ་བཤད་མ་བྱས་ཏེ་ཨ་ནི་སྦེལ་ཇམ་བོད་རིགས་ཚོགས་པའི་ངོས་ནས་གོ་སྒྲིག་བྱེད་མི་འདུག་ཟེར་དེ་འདྲས་ཀྱི་ཡང་མ་ཤེས་ཤེས་མདོག་འདྲ་བོ་བྱས་བྱས་ད་གཞི་མེད་སྐྱོན་བརྗོད་ཟེར་གྱི་རེད་བ། འདི་འདྲས་ཡང་སྦེལ་ཇམ་བོད་རིགས་ཚོགས་པ་ལ་སྐྱོན་བརྗོད་འདྲ་བོ་བྱེད་དེ་ཡོད་ད་དེ་ཚོ་ཡང་ཏག་ཏག་བསྡད་ཀྱི་ཡོད་མ་རེད་བསམ་གྱི་ཡོད། ང་སྦེལ་ཇམ་བོད་རིགས་ཚོགས་པའི་སྐུ་ཚབ་དེ་འདྲ་གང་ཡང་མེད་དེ་ཡིན་ན་དངོས་ཡོད་གནས་ཚུལ་སོ་སོ་ཤེས་ཀྱི་ཡོད་དུས། སོ་སོ་ཤེས་ཀྱི་ཡོད་དེ་ཕར་བཤད་དགོས་རེད་མ་གཏོགས་ཡང་མ་ཤེས་བསྡད་པ་ཡིན་ན་ཨ་ནི་ཡང་ང་ཚོ་ཅིག་ལ་ཡ་ཞོ་ར་མིག་ལྡན་གཡང་ལ་མཆོང་བ་བཞིན་ཟེར་ཞིག་མིག་མེད་མཁན་གྱི་གཡང་ལ་མཆོང་འགྲོ་དུས་མིག་ཡོད་མཁན་གྱིས་བཀག་དགོས་རེད་ཟེར་ཞོ། ད་དེ་ནང་བཞིན་བྱས་རྗེས་གང་ལྟར་སྦེལ་ཇམ་བོད་རིགས་ཚོགས་པའི་ངོས་ནས་ཚོགས་གཙོ་ཚོགས་གཞོན་གཉིས་ཁ་སང་ཨི་ཊ་ལི་ལུང་པ་མི་ལན་ནང་ལ་བཅར་བྱས། ད་སྦེལ་ཇམ་གྱི་སྐུ་ཚབ་དོན་གཅོད་རིག་འཛིན་ཆོས་སྒྲོན་ལགས་རེད་བ། རིག་འཛིན་ཆོས་སྒྲོན་ལགས་ཡར་ཞུས་བཞག་ཡོད། རིག་འཛིན་ཆོས་སྒྲོན་གྱི་ངོས་ནས་ཡིན་པ་ཡིན་ན་རྩ་བའི་སྤེན་པ་ཚེ་རིང་བྲེལ་བ་ཚ་བོ་ཡོད་པ་དང་། ད་ལན་གྱི་ད་དེ་ལས་རིམ་བང་སྒྲིག་མཁན་དེ་ཡིན་པ་ཡིན་ན་ཡང་ནི་ཉི་མ་ནི་ད་བོད་དོན་རྒྱབ་སྐྱོར་ཚོགས་པ་ཅིག་གིས་གོ་སྒྲིག་བྱས་བཞག་ཡིན་དུས། ཅ་སིང་པོ་ཡོད་རྒྱུ་ཡིན་པ་ཡིན་ན་ཁྱེད་རང་ཚོ་སྙན་ཞུ་ཅིག་བཏང་ཤོག་ཟེར་དེ་འདྲས་མར་གསུངས་ཡོད་པ་དང་། སྙན་ཞུ་སྦེལ་ཇམ་བོད་རིགས་ཚོགས་པའི་ངོས་ནས་སྤྱི་ཟླ་10པའི་ཚེས་5འཁོད་བསྡད་པའི་དེ་འདྲ་སྙན་ཞུ་ཅིག་ཡར་ཕུལ་ཡོད་རེད། རྣམ་པ་ཚོ་ཁ་སང་ཉེ་ཆར་ཉི་མ་ཁ་ཤས་སྔོན་ལ་ང་ཚོ་ཚོགས་པ་ནང་སླེབས་སོང་བ། སྤེན་པ་ཚེ་རིང་ཏ་རིག་13ལ་སྦེལ་ཇམ་ལ་སླེབས་ཡོད་བསམ། 13སླེབས་14དེ་15ལ་ཕར་ལོག་དེ་འདྲས་ཅིག་རེད། ད་འདི་ཚོ་ཏ་རིག་ཕྱི་ཚེས་དང་དགོང་དག་འདི་འདྲས་ཡིན་དུས་དེ་དང་སྟབས་བསྟུན་བྱས་སྦེལ་ཇམ་བོད་རིགས་ཚོགས་པའི་ངོས་ནས་ཡར་སྙན་ཞུ་ཕུལ་བཞག་ཡོད། སྙན་ཞུ་ཕུལ་བ་ཡིན་པ་ཡིན་ན་མར་ལན་གང་སླེབས་ཡོད་མ་རེད། དེ་ལས་ལྡོག་སྟེ་སྦེལ་ཇམ་གྱི་ག་རེ་ཕ་གི་མགྲོན་ཁང་ཅིག་གི་སྒོ་ནས་དགོང་དག་ལ་ཡར་ཕེབས་བསུ་ལ་ངེས་པར་དུ་ཤོག་དེ་འདྲས་ཅིག་མ་གཏོགས་ཡོད་མ་སོང་ཙང་འདི་ཚོ་ཡང་ང་ཚོ་ཁེངས་ཧ་གོ་དགོས་སྐོར་མ་གཏོགས་ཧ་མ་གོ་བཞིན་དུ་ཡང་ང་ཚོ་མི་ལ་ཡ་ཨ་ནི་སྐྱོན་བརྗོད་བྱེད་བསྡད་པ་ནི་ཏག་ཏག་ཞིག་འགྲིག་གི་ཡོད་མ་རེད། བཟང་པོ་ཉིད་ལ་སོ་སོའི་མི་ལ་ཡ་བདག་པོ་མ་བརྒྱབ་ན་མི་ལ་སྐྱོན་བརྗོད་བྱས་ཡོད་མ་རེད། སྤེན་པ་ཚེ་རིང་ངོས་ནས་དུས་ཚོད་མ་སྤྲད་པ་རེད་མ་གཏོགས་ཡང་སྦེལ་ཇམ་བོད་རིགས་ཚོགས་པའི་ངོས་ནས་དུས་ཚོད་མ་ཞུས་པ་དེ་འདྲ་རྩ་བ་ཉིད་ནས་མ་རེད། སྦེལ་ཇམ་བོད་རིགས་ཚོགས་པའི་ངོས་ནས་ཡར་གནས་ཚུལ་འོ་འབོད་སྐུལ་ཞུས་བཞག་པའི་ཨ་ནི་ལས་ཤོག་སྒང་ལ་ཡི་གེ་བྲིས་བཞག་པ་ཆ་ཚང་ཞིག་ཡོད་རེད། རྣམ་པ་ཚོས་ར། ངས་ཚོགས་པ་འདི་ནས་བཏང་ན་ཡང་ཏག་ཏག་བསྡད་ཀྱི་ཡོད་མེད་མི་ཤེས། གཞན་པ་ངས་བཏང་ཆོག་གི་རེད་བ། དེ་ཡང་རྣམ་པ་ཚོ་ལ་ཅིག་ཞུ་ན་བསམ་སོང་། ད་གང་ལྟར་འོ་དེ་འདྲས་ཅིག་རེད། སོང་ཙང་སྦེལ་ཇམ་བོད་རིགས་ཚོགས་པའི་གི་དུས་ཚོད་ཞུས་པ་ཡིན་ན་ཡང་སྤེན་པ་ཚེ་རིང་ངོས་ནས་མང་ཚོགས་ལ་ཡང་གཏམ་བཤད་བྱས་དང་དྲི་བ་དྲིས་ལན་བྱས་ཀྱི་དུས་ཚོད་ཁོ་རང་ངོས་ནས་སྤྲད་ཡོད་མ་རེད་ཅེས། ད་ཁོ་རང་གིས་མ་སྤྲད་པ་ཡིན་ན་ཡང་བོད་རིགས་ཚོགས་པའི་ཁ་ས་དེ་སྐུ་ཚབ་དོན་གཅོད་ཀྱིས་ཡང་མ་སྤྲད་པ་ཡིན་ན་གང་ལྟར་སྤྲད་ཡོད་མ་རེད་ཅེས་ཞུ་ཡ་ཡིན་ར། འདི་ག་རེ་བྱས་ནས་སྤྲད་ཡོད་མ་རེད་ཟེར་ཡ་དང་ཡང་སྤེན་པ་ཚེ་རིང་ཁ་སང་འཇར་མ་ནི་ལ་ཡང་སྐད་ཆ་བཤད་ཡའི་དུས་ཚོད་རེ་སྤྲད་འདུག་ཁ་སང་གསལ་བསྒྲགས་འདྲ་བོ་འགྲོ་གི་འདུག་སོང་ཙང་ཡང་མང་ཚོགས་ནང་དྲི་བ་ཡོང་སྲིད་པ་ར། སྦེལ་ཇམ་ལ་སྤྲད་མི་འདུག་ཨ་ནི་འཇར་མ་ནི་ལ་ག་རེ་བྱས་ནས་སྤྲད་རེད་ཟེར་དྲི་བ་སླེབས་པ་དེ་ཚོ་ནི་སྤེན་པ་ཚེ་རིང་ཁོ་རང་གི་ད་ཁོ་རང་གི་ད་སྲིད་གཞུང་གི་ད་ལན་རྒྱག་ཡ་རེད་མ་གཏོགས་འདི་ཡང་སྦེལ་ཇམ་བོད་རིགས་ཚོགས་པའི་ལན་རྒྱག་ཡའི་གནས་ཚུལ་དེ་འདྲ་གང་ཡང་མ་རེད། སོང་ཙང་འདི་ཡང་ཧ་གོ་གི་མ་རེད་བ། ད་སྦེལ་ཇམ་ལ་ག་རེ་བྱས་ནས་སྤྲད་ཡོད་མ་རེད། ཨ་ནི་འཇར་མ་ནི་ལ་ག་རེ་བྱས་ནས་སྤྲད་ཡོད་རེད། ད་དེ་ཚོ་ལ་ཡང་མང་ཚོགས་ཀྱི་ངོས་ནས་སོ་སོ་བསམ་ཚུལ་འདྲ་མི་འདྲ་ཡོང་ཆོག་པ་ཞིག་རེད། འཇར་མ་ནི་ལ་རྒྱུ་མཚན་དེ་འདྲ་དེ་འདྲ་རེད། ད་ག་རེ་ཡོང་ཆོག་པ་གང་ལྟར་ལན་དངོས་གནས་དེ་སྤེན་པ་ཚེ་རིང་ཁོ་རང་དང་ཁོ་རང་སྲིད་གཞུང་རྒྱབ་ཀྱི་རེད་ཅེས་ངས་རྣམ་པ་ཚོ་ལ་དེ་ཞུས། དོན་དག་རྡོག་རྡོག་ཞུ་བ་ད་གང་ལྟར་བར་སྐབས་ཤིག་ནས་སྤེན་པ་ཚེ་རིང་གིས་ད་ཐད་གཏོང་བརྒྱུད་ནས་མང་ཚོགས་གཏམ་བཤད་བྱས་ཏེ་ད་སྔོན་མ་ནང་བཞིན་མི་འདུག་བ། དེ་ཚོ་ག་རེ་བྱས་ནས་ཉུང་ང་ཆགས་རེད། དེ་ཚོ་ད་ང་ཚོའི་ཚོད་དཔག་རྒྱབ་ཐུབ་ཀྱི་རེད་བསམ་གྱི་འདུག་ར། ད་ངེད་ཀྱིས་ཅིག་བཀའ་དང་ཁ་ཚོན་འགྲེལ་བཤད་རྒྱག་མི་དགོས་པ་ཐོག་ནས་གང་ལྟར་ ལོ་གཅིག་དང་ཕྱེད་ཀ་ནང་ལ་སྤེན་པ་ཚེ་རིང་གི་ཐད་གཏོང་མང་པོ་ཞིག་བྱས། ཐད་གཏོང་ནང་ལ་སྐྱོན་དང་ནོར་འཁྲུལ་ག་འདྲ་ག་འདྲ་བྱུང་སོང་ང་ཚོ་མཐོང་མཐོང་རོགས་ད། སུད་སི་ལ་སྐད་ཆ་བཤད་ཡོད་མ་འགྲིག་པ། རྡ་རམ་ས་ལ་བཤད་ན་མ་འགྲིག་པ། ཇ་པན་ལ་ག་འདྲ་ག་འདྲ་བཤད་སོང་། སུད་སི་ལ་ག་འདྲ་ག་འདྲ་བཤད་སོང་། ཨ་ནི་རྡ་རམ་ས་ལ་ས་རཱ་མཐོ་སློབ་ལ་ག་འདྲ་ག་འདྲ་བཤད་སོང་། ཨ་རི་ལ་ག་འདྲ་ག་འདྲ་བཤད་སོང་། གཏམ་བཤད་དེ་གའི་དེའི་རྐྱེན་སྤྱི་ཚོགས་ནང་ལ་ག་འདྲ་བྱུང་སོང་ར། མང་ཚོགས་ཀྱིས་སྐྱོན་ག་འདྲ་བཏོན་སོང་། སྐྱོན་དེ་དུས་ངོས་ལེན་བྱེད་ཐུབ་ཀྱི་མི་འདུག་བ། ངོས་ལེན་གྲོས་ཚོགས་ནང་ལ་ག་ཚོད་བྱུང་སོང་ད་གནས་ཚུལ་དེ་ཚོ། འོ་སོང་ཙང་ད་དེ་འདྲའི་རྐྱེན་བྱས་བྱས་ཡིན་གྱི་རེད་བ། འོ་ད་དེ་ཚོ་གང་ལྟར་རྣམ་པ་ཚོ་ངས་མཁྱེན་རྟོགས་ཀྱི་ཚུལ་དུ་ཡང་འདི་རྣམ་པ་ཚོ་ད་བོད་རྒྱལ་ལོ་ཚོགས་པ་འདི་ན་ཚོགས་མི་མང་པོ་ཡོད་པ་སོང་ཙང་ཡང་ཅིག་ཞུས་ཞུས་པ་ནི་མང་པོ་ཅིག་ཧ་གོ་འགྲོ་གི་དེ་ནི་དངོས་ཡོད་གནས་ཚུལ་དེ་འདྲ་དེ་འདྲ་རེད་ཤག་བསམ་བསམ་བྱས། འོ་འདི་རྣམ་པ་ཚོ་ལ་ཞུ་བ་ཡིན། གང་ལྟར་ད་ངའི་གཙོ་བོ་དེ་རྒྱལ་དར་དང་འབྲེལ་བའི་ཐོག་ནས་ཡིན། ད་མ་འོངས་པ་ན་ཡང་རྒྱལ་དར་རྣམ་པ་ཚོ་སྤེན་པ་ཚེ་རིང་ཕེབས་པའི་སྐབས་སུ་རྒྱལ་དར་བེད་སྤྱོད་བྱེད་ན་བྱེད་མ་བྱེད་སོ་སོའི་འདོད་པ་རེད། བྱེད་པ་ཡིན་ན་བེད་སྤྱོད་ཡག་པོ་ཅིག་བཏང་རོགས་གནང་ཞེས། ད་གང་ལྟར་ག་བ་ལ་ཕེབས་ཀྱི་ཡོད་པ་ཡིན་ན་ས་གནས་དེ་གི་ད་དར་ཆ་སྦྱར་མཁན་དེ་འབྲེལ་ཡོད་ལས་བྱེད་ཚོས་སྒར་གྱི་ཡོད་རེད་མ་གཏོགས་སྤེན་པ་ཚེ་རིང་གིས་སྦ་ཁུག་ནང་དར་ཆ་འཁྱེར་འགྲོ་གི་མ་རེད་བ། དེ་འདྲ་ཡིན་དུས་འབྲེལ་ཡོད་ལས་བྱེད་ཚོས་དངོས་གནས་ཅིག་རྒྱལ་དར་དེ་གའི་ཡག་པོ་བྱས་ནས་ཕར་རེད་བ། མཚམས་མཚམས་རྒྱལ་དར་དེ་ཚོ་མདུན་ཅོག་སྒང་ལ་ཡ་ནི་ཅིག་རྒྱལ་དར་དང་རྒྱལ་དར་དེ་ཡ་ནི་མདུན་ཅོག་སྒང་ལ་ཡ་མོག་བཞག་ས་གི་མདུན་ཅོག་སྒང་ལ་བཏིང་ཡས་རེད། ཆགས་འགྲོ་ཆགས་འགྲོ་དེ་འདྲའི་གི་པར་འདི་ཁ་སང་ཉི་མ་དེ་འདྲ་མཐོང་ཡས་བྱུང་སོང་བ། དེ་ཚོ་ནི་ཡག་པོ་མི་འདུག་བ། མི་ཆེན་པོ་དེ་འདྲའི་རྒྱལ་དར་འདྲ་མི་འདྲ་བེད་སྤྱོད་བྱས་ན་ང་ཚོ་ལབ་ན་ལབ་མ་བདེ་བ་འགྲོ་ཤག་མ་ལབ་ན་མ་འགྲིག་བཟོ་ཤག་དེ་སྤྱི་པའི་གི་གནད་དོན་རེད་བ། རྒྱལ་དར་དེ་སྤྱི་ནོར་ཆགས་བསྡད་ཡོད་དུས་དེ་ཚོ་ཡང་རྣམ་པ་ཚང་མ་གི་ཡ་ཐུགས་དགོངས་པ་བཞེས་རོགས་གནང་ཞེས་ཞུ་གི། ད་གང་ལྟར་རྒྱལ་དར་དེ་གི་མཚོན་དེ་སོ་སོའི་རྒྱལ་ཁབ་མཚོན་གྱི་ཡོད་རེད། རྒྱལ་ཞེན་མཚོན་གྱི་ཡོད་རེད། ང་རང་ཚོ་གི་མིག་ནང་ལ་ཡང་རྒྱལ་དར་འདུག་མཐོང་ཡོང་དུས་སེམས་པ་ནང་ལ་རྒྱལ་ཞེན་གྱི་ཚོར་བ་ཅིག་སླེབས་ཀྱི་རེད། རྒྱལ་དར་དེ་འདུག་མཐོང་ཡོང་དུས་ཨ་ནི་རྒྱལ་དར་དེ་ཡི་ཆེད་དུ་ཡང་ང་ཚོའི་རྒྱལ་གཅེས་དཔའ་བོ་དཔའ་མོ་ག་ཚོད་ཅིག་སྲོག་བློས་བཏང་བྱས་ཡོད་རེད། རྒྱལ་དར་འདི་ནམ་མཁའི་དབྱིངས་སུ་ཡར་སྒྲེང་ཡས་ཀྱི་དོན་དག་ལ་ཡ། ང་རང་ཚོ་དཔའ་བོ་དཔའ་མོ་ག་ཚོད་ཅིག་གིས་སྲོག་བློས་བཏང་ཡོད་རེད། ག་ཚོད་ཅིག་ད་ལྟ་ཡིན་ན་བཙོན་ཁང་ནང་བསྡད་ཡོད་རེད་བ། ད་ལྟ་ང་རང་ཚོ་ཅིག་ད་ལྟ་ཡིན་པ་ནས་བོད་ནང་ལ་ཡང་རྒྱལ་དར་འདི་ཡ། ཅིག་པོ་ཏཱ་ལའི་མདུན་དུ་སྒྲེང་ཡས་དོན་དག་ལ་མི་ག་ཚོད་ཅིག་གིས་སྒུག་བསྡད་ཡོད་རེད། ངང་སྒུག་བྱས་ནས་བསྡད་བསྡད་ཡོད་རེད་བ། དེ་ཚོ་ང་ཚོ་ཨ་ནི་ཅིག་སེམས་ལ་འཁོར་བའི་ཐོག་ནས་ཡ། རྒྱལ་དར་དེ་གི་རིན་ཐང་ཅིག་བརྩི་དགོས། ད་རྒྱལ་དར་དེ་གི་ཅིག་རྒྱལ་དར་རྒྱབ་ལོགས་ལ་ང་ཚོ་ཆོས་སྲིད་ཟུང་འབྲེལ་དང་། སངས་རྒྱས་ཀྱི་བསྟན་པ་ཉི་མ་ཤར་བ་དང་ལས་མང་པོ་དེ་འདྲ་དེ་འདྲའི་ཞེ་པོ་བསམ་བློ་བཏང་ཐུབ་ན་མ་ཐུབ་ན་གང་ལྟར་འཛམ་བུ་གླིང་སྤྱི་ཡོངས་ནང་བཞིན་བྱས་རྗེས། རྒྱལ་དར་དེ་རྒྱལ་ཁབ་མཚོན་གྱི་ཡོད་པ་དང་དེའི་རྒྱབ་ཀྱི་མི་རིགས་མཚོན་གྱི་ཡོད་པ་དང་མི་རིགས་ཀྱི་འཐབ་རྩོད་མཚོན་གྱི་ཡོད་པ་དང་། རྒྱལ་དར་དེ་ས་གནས་གང་དུ་ཡོད་པ་དེ་ལ་ས་དེ་ལ་བོད་པ་ཡོད་པ་མཚོན་གྱི་ཡོད་པ་དང་བོད་པ་ལ་རྒྱབ་སྐྱོར་བྱེད་མཁན་ཡོད་པ་མཚོན་གྱི་ཡོད་པ་དེ་ཚོ་ཡང་ཏོག་ཙམ་བསམ་བློ་བཏང་བའི་ཐོག་ནས། རྒྱལ་དར་ལ་གུས་ཞབས་བྱེད་ཐུབ་པ་ཡིན་ན་ཨ་ནི་ཡག་པོ་ཡོད་རེད་བསམ་གྱི་ཡོད། དེ་མིན་གྱི་ང་ཚོ་ཆབ་སྲིད་ཆབ་སྲིད་ག་ཚོད་བཤད་པ་ཡིན་ནའི་ཨང་ཀི་དང་པོ་དེ་སོ་སོའི་རྒྱལ་ཁབ་རྒྱལ་དར་དེ་ཚོ་མགོ་མ་ཚོས་པ་ཡིན་ན་ཨ་ནི་ཞེ་པོ་ཞེ་པོ་བཤད་ཁེ་ལྷག་མ་རེད་བ། འོ་འདི་ཅིག་ཞུ་འདོད་བྱུང་བ། ཐུགས་རྗེ་ཆེ་གནང་། རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི།